མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ན། ཨ་ཅག་ན་ཁམས་པའི་ཕོ་གསར་མགར་ཚེ་རིང་། དེ་རིང་ཡིན་ན་གནས་མཆོག་ཉི་མ་ལྷ་ས་ཇོ་བོ་ཡིད་བཞིན་ནོར་བུའི་མདུན་དུ། དེ་ནས་ཇོ་བོ་ཡིད་བཞིན་ནོར་བུ་ལ་གསེར་ཞལ་གསོལ་ནས། དེ་འདྲ་བཟོས། ཕྱིར་རང་གི་དྲིན་ཆེན་ཕ་མ་གཙོས་པའི་ཁུ་དེ་ནས་རང་ལ་བརྩེ་བ་དང་འདུན་པ་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་གྱི་དེ་ནས་དྲ་གྲོགས་ཡོངས་ལ་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ནད་མེད་ཚེ་རིང་། ཨོ་ཁྱིམ་ཚང་འཆམ་མཐུན་ཡོང་བའི་ཁུ་བཀྲ་ཤིས་སྨོན་འདུན་དེ་འདྲ་ཞུ་རྒྱུ་ཡིན། དེ་ནས་གྲོགས་པོ་རྣམ་པ་ཚང་མ་ཡང་གི་དེ་འདྲའི་ཁུ་གསོལ་བ་དང་སྨོན་ལམ་རྒྱ་མ་ཆུང་པ་ཅིག་མཛད་རོགས་བྱེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་འཛིན་དང་མགོན་སྐྱབས་གང་ཐུགས་རྒྱལ་བསྟན་མཛོད། འཛིན་མ་ལགས། ད་དེ་རིང་ངེད་གཉིས་ཐེངས་དང་པོ་ཚོང་ལས་བྱེད་ས་རེད། ཐེངས་དང་པོ་གི་ཚོང་ལས་འདིའི་ནང་ནས་ད་ནི་གཟི་ཆོས་ཉིད་གསུམ་པ་ཁ་ཅིག་ཉིས་བརྩེགས་འདི། ད་ནི་འཛིན་མ་ཁྱེད་ཀྱི་ལག་ལ་ཕོག་ནས། ད་ནི་མི་ལ་ན་ཚ་མི་ཡོང་ལས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སོ་ཀ་ཀ་མི་ཡོང་ལས་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་འོ་ས་ཀ་སོང་ལ་བཀྲ་ཤིས་ཡི་ག་དེ་ལ་དོན་འགྲོ་ཅི་བསམ་ཅི་བསམ་དོན་འགྲུབ་པ་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ན། ཨ་ཅག་ནི་ཁམས་པའི་ཕོ་གསར་མགར་ཚེ་རིང་ཡིན། དེ་རིང་ཡིན་ས་ཡིན་ན། དེ་ནས་ཁམས་ཆབ་མདོ་ཐོག་པ། ཨ་ཁེ་གྲུ་གུ་དགོན་པ་གི་ཡག་ཡག་ག་ཐུན་མོང་གི་ཆོན་ཐག་དར་གྱི་ཅན་གོས་དཀར་ཆུང་གི་བྱང་ངོས་རི་མོ་མཛེས་པའི་མི་ཚོགས་ཁྲོམ་པ་འདིའི་དཀྱིལ་གྱི་སུད་སི་གི་ཁུལ་དུ་ན་བསྡད་ཡོད། སང་ཉིན་ཡིན་ན། དེ་ནས་རྒྱ་ཚེས་12དང་13ལ། མཚོ་སྔོན་ཞིང་ཆེན་ཡུས་ཧྲུའུ་གྲོང་ཁྱེར་དགེ་རྒྱས་རྫ་སྟོད། དེ་ནས་སྟག་ཐང་ཁྲ་མོའི་གླུ་གར་ཁང་ལ་ཁམས་པའི་ཕོ་གསར་གྱི་ཁྱད་ཆོས་དང་ཁམས་ལ་སྙན་མོའི་འགྱུར་ཁུག་ཁམས་པའི་ཕོ་གསར་གྱི་ཁ་མཚར་བཤད་ནས་རྣམ་པ་ཚོ་བཙལ་འོང་། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཕེབས་པ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཕྱི་ལོ་1989ལོ་ནས་བཟུང་ང་སྐལ་བཟང་རྒྱ་མཚོ་རྒྱ་དར་རྩེ་མདོ་ནས་ཉི་མ་ལྷ་སའི་བར་ལ་རྟ་དྲེལ་148ཁྲིད་ནས་སོང་ཟིག་རེད། རེད་དེ་ཀྲུང་གུང་ཀྲེང་པན་ཤང་དང་ཤང་གི་མཛུབ་རྡོ་གཉིས། ངས་ཡང་སྐུ་རྗེས་ཅུང་ཅུང་བྱས་ནས་ང་སྐལ་བཟང་གི་ཚོང་ལས་ལ་མ་དགའ་དེ་ཟིག་རེད། རེད་དེ། ཕོ་ཤི་ཤི་བ་དེ་ཤི་ལེ་མེད། མགོ་ཐང་ལ་ཤི་ན་ཤི་ལེ་ཡིན། ང་སྐལ་བཟང་ཚོང་ལས་ཀྱི་སྟེང་ནས་དུས་ནམ་ཡང་ཕམ་ཁ་ཐོབ་རྒྱུ་དེ་མ་འོངས་པའི་རྒྱ་སྐད་ཀྱི་གཞི་མ་ཡིན་དུས། ཞིང་འབྲོག་རྟ་པ་རུ་ཁག་གིས་ང་ལ་ཡིད་ཆེས་བརྟན་པོ་ཡོད་རྒྱུ་དང་། ཞིང་འབྲོག་རྟ་པ་རུ་ཁག་གིས་ང་ལ་རྒྱབ་སྐྱོར་ཡོད་རྒྱུ་དེ་གི་ཐོག་ནས། ང་སྐལ་བཟང་རྒྱ་མཚོ་རྗེས་ཕྱོགས་ཀྱི་འཚོ་བའི་ཁྲོད་ནས། སེམས་ཁྲལ་དགོས་རྒྱུ་མ་རེད། རྣམ་པ་ཚོ་དུས་ནམ་ཡང་སེམས་ཁྲལ་མ་བྱེད། བཀྲ་ཤིས་བདེ་ལེགས། ཡང་མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་ཁྱེད་རྣམ་པའི་སྐུ་ཁམས་བདེ་མོ་ཡིན་ན། ཨ་ཅག་ནི་ཞིང་འབྲོག་རྟ་པ་རུ་ཁག་གི་གཟི་དང་གཟི་རུ་གཡུ་དང་བོད་ཀྱི་ཚོང་འབྲེལ་པ་ཚོང་དཔོན་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཅག་ཡོད་ས་ནི་སྒ་ཆབ་མདོ་ནོར་བུ་གི་ས་ཆ་བྱ་དེའི་ཐང་ཆེན་ལ་བཙལ་ཡོད། རྣམ་པ་ཚོ་གཟི་དང་གཟི་རུ་གཡུ་དང་བོད་ཀྱི་དགོས་མཁན་ཡིན་ན། རྣམ་པ་ཚོ་དུས་ཚོད་དམ་འཛིན་བྱས་ནས། ངའི་མགོ་པར་གི་འོག་ཏུ་ཅི་གསུང་བདུད་སྤྲུལ་ཅན་གྱི་ཁ་པར་ཨང་གྲངས་ཤིག་ཡོད། མ་ཚད་བརྙན་ཐུང་ཨང་དང་པོ་དེ་གི་ཐོག་ཏུ་ན་ལ་ཅི་གསུང་བདུད་སྤྲུལ་གྱི་ཁ་པར་ཨང་གྲངས་དེ་སྦྱར་ཡོད། ང་དང་ཤང་གི་མཛུབ་རྡོ། ཁྲེན་ཕེན་ཤང་། དེ་མ་ཚད་ཀྱི་ཨ་ཡོང་སྐད་ཀྱི། དེ་མ་ཚད་ཀྱི་ཁོང་ཚོ་ཚང་མ་བཙལ་ཡོད། ཁོང་ཚོ་ཚང་མ་གི་ཨ་ར། ཨ་ར། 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 ཀྲབ་ཀྲབ། ཀྲབ་ཀྲབ། ཚང་མ་བཀྲ་ཤིས་བདེ་ལེགས། བརྙན་འདི་རིང་ཁྱེད་ཚང་མ་གི་གྲུབ་གྲུབ་དང་སྙིང་མར་མང་ཚོགས་ནས་རོགས་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉི་མ་མང་པོ་ཞིག་ལ་འདུག་རྒྱུ་མེད། ཚང་མ་གི་དུས་ཚོད་དམ་འཛིན་བཟོ་རོགས་གྱིས། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཐམས་ཅད་ཇ་རི་ད་ཚོ་ཇ་རི་མི་ཐམས་ཅད་ཇ་རི་མི་ཐམས་ཅད་ཀྲབ་ཀྲབ།